ད་དབུ་མ་རང་རྒྱུད་པ་ལ་ད་གཉིས་ཕྱེ་ནས་དེ་འདྲ་འདྲ་བའི་ད་དང་པོ་ལ་གཞི་ལམ་འབྲས་གསུམ་ལས། དང་པོ་གཞི་ཡི་རྣམ་གཞག་ལ་ཡུལ་དང་ཡུལ་ཅན་གཉིས་ལས། དང་པོ། ཡུལ་ནི་གཞི་གྲུབ་ན་རང་མཚན་ཉིད་གྲུབ་པས་ཁྱབ་སྟེ། རང་མཚན་ཉིད་གྲུབ་པས་ཁྱབ་པར་བཤད། ད་འདི་ཡང་ད་རང་མཚན་གསུང་དུས་ཙ་ནས། ག་ཟེར་བ་རེད། བོད་སྐད། ཆོས་དེ་དང་དེ་ཟེར་ནས་མཛུབ་མོ་འཛུགས་ས་གཅིག་གི་ཕར་ངོས་ནས་ཡོད་པ་འདྲ་པོ་ཅིག་ང་ཚོ་བློ་ལ་ཤར་གྱི་འདུག་པ། རེད་བ། བྱས་ཙང་ཀ་བློས་བཏགས་ཙམ་མ་ཡིན་པ། ད་ཁོའི་ངོ་བོ་དེ་ཕར་བཙལ་ག་ཕྱིན་པ་ཡིན་ན་བློས་བཏགས་ཙམ་ཞིག་མ་གཏོགས་མེད་བསྡད་མཁན་གྱི། དེ་འདྲ་མ་ཡིན་པ། གང་ལྟར་མིང་འདོགས་སའི་དང་ཕ་གི་འདོགས་བྱེད་ཀྱི་ཕ་གི་བཏགས་སའི་ཡུལ་ཁོ་རང་གི་ངོས་ནས་ཁོ་རའི་ཅིག་མཚན་གཞི་འདྲ་བོ་ངོ་བོ་འདྲ་བོ་ཅིག་ད་བཞག་གི་ཡོད་རེད། ངོ་བོ་ཅིག་ཡོད་དགོས་པ། དེ་མེད་ན་ཨ་ནི་བློས་གང་བཟོ་བཟོ་འདྲ་བོ་ཅིག་ལ་ད་གོ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་དེ་འདྲ་བའི་དོན་གྱི་ངོས་ནས་ཁོ་རང་གི་ངོ་བོ་ཅིག་ད་བཞག་རྒྱུ་ཡོད་བསྡད་པ་ཅིག་ད་དེ་ལ་རང་མཚན་ཟེར་གི་ཡོད་རེད། ད་དེ། དེ་གི་རྟགས་དེ་ཡི་རིགས་ད་དེ་ཡོད་ཡོད་པ་རེད་པ། ད་དེ་ཡོད་པ་གཞི་ཤར་བ། ད་དེ་གི་རྟགས་དེ་ཚང་མ་ལོག་གི། ད་དབུ་མ་རང་རྒྱུད་པས་དེ་འདྲ་འདྲ་བ་དེ་བཤད་ཤེས་པ་རེད། ད་ཐལ་འགྱུར་བས་ད་དེ་ཡོད་མ་རེད་གསུང་གི་རེད་ད།